དེ་རིང་ཆུ་ཚོད་11་ལ་རེད། ང་ཚོ་ཞུ་ར་ནི་ཅ་ནེ་མ། Hey guys, welcome back to my YouTube channel, another vlog. Don't wanna miss this. Oh. ད་ད་ལྟ་མུ་བི་ལྟ་ལེ་ཡིན་པ། ག་དར་མུ་བི་ལྟ་ལེ་ཡིན། ཨ་ནི་ཅོ་ཅོ་ཡ་ཡ་ཆུ་ལོག་ལ་ལས་ཀ་འགྲོ་ས། ང་ཆུ་བོ་ལེ་ཡིན་མུ་བི་ལྟ་ལེ་ཚི་ག་འདྲ་འདུག་མུ་བི་ག་འདྲ་ཧ་མ་སོ་ཡ། ཁ་ཚིག་ཏེ་ཅེ་ར་མ་སོ། ད་ད་ཁ་ཤས་ནི་ཡག་པོ་འདུག་ལེ། ཁ་ཤས་ཡག་པོ་མི་འདུག་ལེ། དུས་སུ་ལེ་ཚི་ང་མིག་བསྟན་གྱི་འགྲོ་སོ། ཨ་ནི་གཞན་པ་བྱས་མི་འདུག་ཨ་ནི་མུ་བི་ལྟ་ལེ་ཡིན་ད། ད་མུ་བི་ལྟ་ས་ཡིན་འདི་ར་སུ་ཐུག་སོ་ལེ་ཡིན། གློག་མོག་མོག་ཞིག་ཁ་ར། ད་ད་ལྟ་ནང་ཁ་ཆུ་ན་ཟ་ག་འགྲོ་བསམ་སོང་། ད་ཟ་ལོང་ར་ཡ་མར་ཤ་ང་ཚོ་དགོང་དག་སི་ཊེ་རེཊ་ཊེ་རེན་རེད། ཨ་ནི་ང་ཚོ་དགོང་དག་ཊེ་རེན་རེད། ཨ་ནི་ཟ་ལོང་ར་ཡ་མར་ཤ་ཨ་ནི་ཨོ་ཌར་བྱས་ཡིན། ཨོན་ལའིན་ཨོ་ཌར་བྱས། ཨ་ནི་ལེཊ་སི་མིག་ལྟ་གོ། ད་འོ་འདི་བ་ལས་མི་འདུག་སྦེང་ལོར་གྱི་ཊ་ར་ཕིག་འདི་ལྟ་ཡོད་ན་མ་སྟེར། ནང་བཞུགས་ན་ལི་ཡིན་ལེ། ཅི་ཀིན་ང་ཡིན། ད་ད་ང་ཚོ་ཡོད་ཡ། ཆུ་ཚོད་11་ལ་རེད། ང་ཚོ་ཡོད་ར་ནི་ཅ་ནེ་མ། ཨ་ནི་ཧུབ་ལི་ལ་ཨ་ནི། ད་ལྟ་རང་ང་རང་ཡིན་ཁ་ལག་ཟ་ནི་ལེ་ཡིན། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། གྲོད་ཁོག་ཏིས་རྒྱག་དེ་ཁ་ལག་རྩ་དེ་སྔོན་ལ་ང་ཚོ་བར་གར་ཟ་ཡིན་པ། ཨ་ནི་ད་ད་ལྟ་རང་ཁ་ཐུག་ཐོན་འགྲོ་ཡིན། ད་ལྟ་ཆུ་ཚོད་8་པ་ཤག་ཨ་ནི་ཏིས་སྔ་ཐོན་ནི་མ་འགྲོ་ན་ཧ་ལ་ན་སྦེང་ལོར་གི་ཊ་ར་ཕིག་ཞེ་ནམ་དེ་ཚོགས་དོ། ཨ་ནི་ཏིས་སྔ་བོ་སླེབས་ན་ད་ཧ་ཡམ་ད་ཁ་ལ་རེ་སི་བྱིན་བསྡད་ཡོད་ར། So yeah, I don't believe you. ཞེ་ན་ལ་ཡོ་ཁ་ལག་པར་སལ་བྱིན་ཁྱེར་ལེན་ད་ཡ་གཡུག་ནི་ལེ་རེ་བསམ། ཞེ་དྲག་ཚ་བོ་ཡོད་ད་ཡ། ལལ་བག་ཆུང་ཆུང་ཅིག་དེ་ལ་ཡོད་དེ་ལལ་བག་ལལ་བག་ངའི་བརྙན་ཐུང་འདི་ནང་ལ་ལ་ས། World biggest Samsung. World biggest Samsung store རེད། འདིར་དེ། Outside. འདིར་འདི་ད། ཨོ་དེ་ལ་བར་གར་དོ་ལ་ལ་ཅི་དེ། དེ་ལ་འདི་ད་ Starbucks. Starbucks, burger, Starbucks. དེ་ལ་ PVR ག་ཅི་འདི་ད་ར་ཡང་གོལ་ཆེན་སར་འདི། ད་ང་ཚོ་ཅི་ favorite restaurant དེ་ཤང་རི་ལ་ཤང་རི་ལ། Let's go. Tomorrow. तुम कहाँ गया? बहुत दिन से देखा नहीं। हाँ? वो लड़की हाँ। डिलीवर को आया। डिलीवरी है? हाँ, बच्चा हुआ? हाँ। अच्छा, इसलिए, हाँ, མི་དེ་ཡག་པོ་ཞིམ་པོ་འགྲོ་རྒྱུ། ཏིས་ཌ་རའི་འགྲོ་རྒྱུ། ཡོད་མང་པོ་ལས་མ་སྐྱེ། ད་དེ་གིར་མི་རེ་སོ་ད་ཤེས་ཡ། མན་གོ་ཀ་ཕེ་མ་སི་གིར་མི་དེ་ལན་འདིར། डोसा। डोसा। ད་མོ་ཡི་ཀེམ་ར་ཡག་པོ་འཇུ་ཐུབ་མི་འདུག་ང་རང་འཇུས། Hey guys, welcome to another day with same vlog. ད་ད་ལྟ་ང་ད་ལྟ་ལས་ཀ་ལ་ཡོད། ཨ་ནི་ཡ་ད་ལྟ་ལས་ཀ་ཏིས་བྷི་རེག་འགྲོ་ཤག་ཏིས་སྟོང་པ་འགྲོ་ཤག་ར། ཨ་ནི་ཡ་ང་ད་ཉོ་དེ་སྦེང་ལོར་ག་ཅིག་དེ་བི་ཌིའོ་དེ་བརྙན་ཐུང་དེ་ཕྱེད་ཀ་བར་དུ་མཚམས་བཞག་ཐུབ་མ་སོང་། ཨ་ནི་ངས་དེ་ནི་ཊེ་རེན་ག་ཅིག་ཇར་ནི་དང་དེ་ཚོ་སྟོན་ཡ་རག་མ་སོང་ར། མར་ལོག་སླེབས་དུས་མོན་གྷོ་ལ། ད་ད་ལྟ་ང་གཞིས་ཆགས་སླེབས་ཚར་ཡིན། ཨ་ནི་རང་ཚོ་ལྷག་དཀར་གྱི་ལྟ་ས་ཡོད་ཀྱི་རེད། ལྷག་དཀར་བི་ཌིའོ་གི་བླུགས་ཡོད། ཨ་ནི་ད་དེ་རིང་ང་ཚོ་ཀ་ཛིན་སྤུན་ཀྱག་བུ་བུ་མོ་ང་ཚང་མ་ནི་ཉིན་གུང་ཁ་ལག་ཟ་བར་འགྲོ་ཡ་ཡིན། ཨ་ནི་ངེད་ཀྱི་འདི་པར་ལ་བརྙན་ཐུང་ཏིས་ཅིག་བླུགས་ཡོད། ཁ་སང་སྔོན་ལ་མོན་གྷོ་སི་ཊི་རིཊ་ཕུཌ་ག་ཅིག་ཡོད་ར། འོ་འདི་ག་ཅིག་བི་ཌིའོ་འདི་ད་ནང་ལོགས་སི་ཊི་རིཊ་ཕུཌ་ཁ་ཤས་སླེབས་རག་ཡོད་མ་རེད། ད་ར་ག་ལ་ད་གི་རི་མི་རི་འདྲ་བོ་ཆ་ས་ཆ་བཞག་ན་གི་རི་མི་རི་འདྲ་བོ་ལས་ཅིག་ད་ཀྲོག་རི་འདྲ་བོ་མགོ་ལ་འཁྱེར་ནས་འོ་འདི་གི་རི་མི་རི་དེ་བླུགས་ཡ་རག་མ་སོང་། ཁ་ལ་མོ་སླེབས་མ་སོང་། ཡུན་རིང་པོ་སླེབས་མ་སོང་། ད་ཨ་ནི་ང་བི་ཌིའོ་འདི་ལེཊ་ཆགས་འགྲོ་དུས་ཨ་ནི་བླུགས་བཞག་པ་འདི་བླུགས་ཡ་རག་མ་སོང་། ད་འདི་ངས་འདི་བརྙན་ཐུང་ནང་ལ་ངས་ཡོད་དེ་གི་རི་མི་རི་འདི་བླུགས་ཡོད། ད་གང་ཚང་ཟིང་དེ། ཝེ་ད་ཤོག་སྦག་སྦག་དང་སླེབས་ར། སྦག་སྦག་དང་སླེབས་ར། སྐྲ་སྤུར་ཟིང་གི་འདུག་ཡ། ཟི་དེ་སླེབས་ཡིན། དེ་ག་ཟི་ད་ཨུ་རྒྱན་ལ་སྒུག་བསྡད་ཡ། ཨུ་རྒྱན་ཀེམ་དང་པོ་འདི་རེད། ཨ་ནི་ང་ཚོ་ཚང་མ་ཁ་ལག་ཟ་བར་འགྲོ་ཡ་ཡིན། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ག་རེ་ཟ་བར་འགྲོ་ཡིན་པ་རང་ཚོ་ཧ་གོ་ཡ་ལས། ཁ་ཚོང་ཟ་བར་འགྲོ་ཡ། ཁ་ཚོང་། ཨ་ཡོ་ཡོ། ཆུ་བ་ཁྱོན་ནས་རང་སླེབས་ཡོད། ཁ་ལ་ན། ལས་ཀ་ནས་སླེབས་ཡིན། ལན་ཆི་བྷི་རེག་རེད། ཆུ་ཚོད་11ནས། ཨ་ཡ། ཧའི་ལོ། ཨ་ཅོ་ཅོ་མ་ཏོ་ཁོ་ར་ཡོ། ད་ཚོ་ཁ་ལག་ཟ་ས་རེད། ད་ང་ཚོ་སྤུ་གུ་ཆུང་ཆུང་ཅིག་ལ་ཁ་ལག་མེད། ཨའི་སི་ཀྲིམ། ते आइस क्रीम खा रहे। गड़बड़। गड़बड़। मिक्स है पूरा। गड़बड़ ही है। Ice cream, only dry fruits. And what last thing? Ice cream. अले। ཀམ་ལ་ཀམ་ལ། ཚང་མ་ལོ་ཊེ་སི་ཊི་ལེ། ཨ་ནི་འདི་བརྙན་ཐུང་འདི་གི་རྗེས་མཇུག་སྡོམ་འདི་ང་བཟོ་ཡ་རག་མ་སོང་ར། ང་ད་ལྟ་མཇུག་སྡོམ་འདི་བྱེད་ག་སླེབས་ཡིན། ཨ་ནི་བརྙན་ཐུང་འདི་དཔེ་ཐུང་ཐུང་ཆགས་སོང་། ཨ་ནི་དགོངས་དག་ང་བརྙན་ཐུང་འདི་མང་པོ་རིང་པོ་རིང་པོ་བཟོ་ཡ་ཉོབ་ཀྱི་འདུག་ག་ལབ་ན་རིང་པོ་རིང་པོ་དཔེ་བཟོས་ན་ཡ། སྐར་མ་20 30རོ་བཟོས་ན་ཡུན་ཉོབ་ཏོ་ཆེ་ད་ཡ། ང་རང་གི་སྐར་མ་12རོ་ཏག་ཏག་རོ་མཐོང་གི་འདུག་ར། ཨ་ནི་ཡ། And so that's it for today's vlog. གལ་སྲིད་བརྙན་ཐུང་འདི་སྤྲོ་ཡོང་བ་ཡིན་ན་སྐུ་མཁྱེན། Don't forget to like, share and subscribe. So that's it. Bye. Thank you for being here. बहुत बहुत धन्यवाद।